མེད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། འོ་ཡ། ང་ཚོ་བོད་དོན་གླེང་སྟེགས་སྐབས་11་པ་གི་ད་ལས་ཐོག་ཚོགས་གཙོ་བཀྲ་ཤིས་ཆོས་སྒྲོན་ལགས། དེ་ནས་རྒན་ལྡེ་མིག། འོ་ཚོགས་གཙོ་གཞོན་རྣམ་པ་གཉིས་དང་དེ་དང་འབྲེལ་ཡོད་ཀྱི་ད་འགན་འཁུར་བ་རྣམ་པ་རེད། ཨ་ནི་འདི་ལ་མཉམ་ཞུགས་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་དེ་རིང་གི་ད་ལྷ་གཟའ་ལྷག་པ་དཀར་པོའི་ཉིན་མོར་ལྷག་དཀར་གྱི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ལྟ་གོང་ཆེན་ན་དངོས་གནས་ཚོགས་འདུ་ད་མཉམ་དུ་ལྷན་ཚོགས་གནང་གི་ཡོད་པ་ནང་བཞིན། དེ་མཛད་རིམ་དེ་ཚོ་ཡང་བང་རིམ་ལྡན་པ་ཞིག་གནང་གི་འདུག། སོང་ཙང་གོང་ཆེན་ན་ཅིག་ཉན་པ་ཡིན། ད་ལྟ་ཚང་མ་ཚར་མ་སོང་། ད་དེ་ནས་ངའི་སྐབས་སུ་བབ་པ། འོ་དེ་རིང་གི་བརྗོད་གཞི་གི་ཐོག་ནས་མར་ཁ་བརྡ་ཅུང་ཙམ་ཞུ་གི་ཡིན། ད་དེ་རིང་ཁ་བརྡ་ཞུ་དགོས་པ་དེ་ཡང་གཙོ་བོ་གཅིག། ཚོགས་གཙོ་མ་བཀྲ་ཤིས་ཆོས་སྒྲོན་ལགས་ཀྱིས་རེ་སྐུལ་གནང་བ་དང་རྣམ་པ་ཚོའི་ངོས་ནས་རེད་བ། རེ་སྐུལ་གནང་བ་དང་ང་རང་གི་ངོས་ནས་ཡིན་ན་ཡང་གཅིག་བོད་ཀྱི་སྐད་ཡིག་དང་འདི་ལ་གཅིག་འབྲེལ་བ་ཆགས་བསྡད་ཡོད་པ་ཅིག་ཡིན་པ། དེ་ནས་ད་ལྷག་པར་ཁྱེད་རང་ཚོ་བོད་དོན་གླེང་སྟེགས་ཅིག་སྐབས་འདི་འདྲ་མང་པོ་ཞིག་གི་རིང་ལ། ཚོགས་གཙོ་གཞོན་དེ་ཚོ་ཡིན་ན་ད་ང་ཚོ་མང་གཙོ་གི་ཅིག་འགྲོ་སྟངས། འོས་འདེམས་ཀྱི་ལམ་ནས་འོག་དེ་འདྲ་བྱུང་ཡོད་པ། དེ་ཡང་དམིགས་ཡུལ་འཆར་གཞི་ཡག་པོ་བཀོད་སྒྲིག་ཡོད་པ། ད་ལས་མཇུག་སྐྱོང་ཡ་དེ་ཚོ་བཏང་ལྷོད་མེད་པ་སྒང་ནས་ད་ངོ་མ་ཕྱག་ལས་རྒྱ་ཆེན་པོ་ཡག་པོ་ཞིག་གནང་ཡོད་པ། ཚོགས་ཆུང་འདི་ལ་ཡང་རྗེས་སུ་ཡི་རང་དང་། འོ་ད་རྒྱབ་སྐྱོར་གྱི་རྣམ་པ་མཚོན་ཡ་དེ་འདྲ་གི་ཆེད་དུ་ཨ་ནི་ད་དེ་རིང་ལྷག་དཀར་གྱི་ཉིན་མོ་དང་བསྟུན་ནས་འོ་ད་འདི་ནང་ལ་རྣམ་པ་ཚོ་གོ་སྒྲིག་ཞུ་བ་ལྟར་བོད་ཀྱི་སྐད་དང་ཡི་གེ་གི་རིན་ཐང་དང་ཁྱབ་ཚུལ་ཟེར་བ་གི་སྐོར་ནས། ད་ཤེས་ཚུལ་ཟེར་ན་འདྲ་གི་བསམ་ཚུལ་མཐོང་ཐོས་དེ་འདྲ་གི་སྐོར་ནས་རགས་ཙམ་ཞུ་གི་ཡིན། འོ་ཡ། ད་དེ་ན་ང་ཚོ་བོད་ཀྱི་སྐད་དང་ཡི་གེ་གི་ད་རིན་ཐང་ཟེར་ན་འདྲ་དེ་གལ་ཆེན་གྱི་རང་བཞིན་དེ་ད་བར་དུ་བོད་ཀྱི་ད་མཁས་པ་རྣམ་པ་རེད། འདི་གི་དབུ་ཁྲིད་མཁན་དང་། ད་ཤེས་ཡོན་ཅན་ཟེར་ན་འདྲ། གང་ལྟར་མི་མང་སྤྱིར་བཏང་གི་ནང་ནས་ཕལ་ཆེར་བོད་སྐད་བོད་ཡིག་ཅིག་གལ་ཆེན་པོ་ཡིན་པ། དེ་སྦྱོང་དགོས་ཡ་རྒྱུན་འཛིན་བྱེད་དགོས་ཡ་ཞིག་ངོས་འཛིན་ཐོབ་ཡོད་རེད་བསམ་གྱི་འདུག། གང་ལྟར་མཁས་པ་མང་པོ་གིས་གླེང་ཟིན་པ་ཞིག་ཡིན་གྱི་རེད་དེ། ཡིན་ན་ཡང་ང་ཚོ་གལ་བོ་ཆེ་ལ་ནན་ཏན། དམ་པའི་ཆོས་ལ་རྒྱ་ཚད་ཞེས་པའི་དཔེ་བཞིན་དུ། འོ་ད་འདི་གལ་ཆེན་པོ་འདྲ་བོ་ཡིན་འདུག། ཨ་ནི་གླེང་ཟིན་པ་ཞིག་ན་ཡང་ཡང་བསྐྱར་དེ་ཅིག་དྲན་གསོ་དང་འོ་དེ་འདྲ་གི་ཆེད་དུ་རགས་ཙམ་ཟིག་ཞུས་ན་འགྲིག་གི་བསམ་པ་ཡིན། ད་ང་ཚོ་བོད་ཀྱི་ས་ཁྱོན་འདི་རྒྱ་ཆེན་པོ་རེད། ཡུལ་གྲུ་སོ་སོ་ཡུལ་ལུང་གི་སྐད་པ་དེ་མི་འདྲ་བ་མང་པོ་ཡོད་བ། ད་དེ་བོད་པ་སུ་གཅིག་ནས་ང་ཚོ་ཡུལ་སྐད་འདི་ཚང་མ་བཤད་མི་ཤེས་པ། ཡང་ན་མི་གོ་བ། འོ་ད་དེ་འདྲ་གི་ཅིག་རྣམ་གྲངས་མང་ང་ཕུན་སུམ་ཚོགས་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་ང་ཚོ་ཡུལ་སྐད་ཟེར་ན་འདྲ་ཁ་སྐད་ཟེར་ན་འདྲ་རེད་བ། ཕ་སྐད་ཡུལ་སྐད་ཡུམ་སྐད། འོ་དེ་ཧ་ཅང་གི་ཕུན་སུམ་ཚོགས་པོ་རེད། དེ་ཕུན་སུམ་ཚོགས་པོ་ཡོད་པ་དེ་ད་བོད་ཡིག་གི་ཡིན་ན་ཡ་རྨང་གཞི་ཅིག་ཆགས་ཀྱི་ཡོད་རེད། འོ་དེ་ཡུལ་ལུང་སོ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 ་གི་སྐད་དེ་ཤེས་དགོས་ཡ་དེ་ཡང་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད། ད་ང་ཚོ་རྒྱ་ཆེ་ས་ནས་མི་རིགས་སོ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 ་གི་སྐད་དང་ཡི་གེ་དེ་གལ་ཆེན་པོ་ཡིན་པ་ནང་བཞིན། ད་བོད་ལ་མཚོན་ན་བོད་ཀྱི་ཡང་ཡུལ་ལུང་ཡུལ་གྲུ་སོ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 ་གི་ཡུལ་སྐད་དེ་ཡང་གི་ཐུན་མོང་མ་ཡིན་པ་ཅིག་ཡོད་རེད། དེ་ནང་ལ་སྤྱིར་བོད་སྐད་ཡིན་པ་གཅིག་པ་ཡིན་པ་ལ། ད་ཐ་སྙད་ཡིན་ན་འདྲ་གི། སྐད་ཆ་གི་བཤད་སྟངས་ཀྱི་ཅིག་སྒྱུ་རྩལ་ཡིན་ན་འདྲ་གི་རེད་བ། སོ་སོ་ཡུལ་ལུང་སོ་སོ་གི་སྐད་ཀྱི་ནང་ནས་ཅིག་དགོད་བྲོ་བོ་དང་། ད་ཅིག་ཁ་ཤགས་འདྲ་བོ་དེ་འདྲ་བཤད་པ་ཡིན་ན། ད་དེ་གོ་མཁན་དེ་ཚོ་དཔེ་དགའ་ནས་གད་མོ་ཤོར་ཡ། དེ་སྐད་ཀྱི་བྲོ་བ་དེ་ཅིག་མི་འདྲ་བ་ཡོང་གི་རེད་བ། ད་དེ་མི་ཤེས་མཁན་དེ་ཚོ་ཡང་ཡོང་གི་མ་རེད་བ། འོ་དེ་འདྲ་ཡིན་དུས་སྐད་སོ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 ་དེ་འདྲ་གི་ད་ཅིག་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ཡོད་པ་དེ་འདྲ་རེད། དེའི་རེ་རེ་ནས་ད་ང་ཚོ་བཤད་ཐུབ་ཡ་ཅང་ཡོད་མ་རེད། གང་ལྟར་དེ་འདྲ་ཡུལ་སྐད་རྣམ་གྲངས་མང་པོ་ཡོད་བ། འོ་དེ་སོགས་ཀྱི་མིང་བརྡ་ལ་སོགས་པ་ཕུན་སུམ་ཚོགས་པོ་ཡོད་བ། སྒྱུ་རྩལ་གྱི་སྐད་ཆ་གི་རང་བཞིན་ཅན་ཡིན་པ་དེ་འདྲ་ཅིག་ཚང་མས་ངོས་འཛིན་ཞུ་གི་ཡོད་རེད། དེ་ནས་ང་ཚོ་སྐད་ཀྱི་གདངས་དེ་རེད་བ། ད་དཔེར་ན་དེ་ཟིག་མི་འདྲ་བ་གཙོ་བོ་ད་དེང་སང་བྱས་ན་དབུས་གཙང་གི་སྐད་ཟེར། ཨ་ནི་མདོ་སྟོད་ཁམས་སྐད་འདྲ། མདོ་སྨད་ཨ་མདོ་སྐད་ཟེར་ནས་དེ་སྐད་ཀྱི་གདངས་དེ་མ་འདྲ་བ་གཙོ་བོ་འདྲ་བོ་ཅིག་བཀར་ཡོད་རེད། དེ་ད་ཡག་པོ་བྱས་ནས་གཅིག་གཅིག་གི་སྐད་དེ་སྦྱངས་པ་ཡིན་ན། དེ་ཚོར་བ་ཅིག་ཡོང་གི་རེད་ད། ང་ཚོ་སྤྱིར་བཏང་གི་སྐད་ཀྱི་སྐྱེ་གནས་དེ་གཅིག་པ་ཡིན་ན་ར་ཡང་། ལྕེ་ལེ་གི་དཔེར་ན་ལྕེ་ལེ་གི་རྩེ་ལ་རྩེ་གཙོ་བོ་ཡིན་པ་དང་ལྕེ་གི་རྩ་བ། ཡང་ན་འདི་སོ་དང་མཆུ་དང་ལ་སོགས་པ་དེ་མི་འདྲ་བ་གང་ཡང་སྒྲ་གདངས་མི་འདྲ་བ་སླེབས་ཀྱི་འདུག་བ། སྒྲ་གདངས་མི་འདྲ་བ་ཕུན་སུམ་ཚོགས་པོ་ཞིག་ཡོད་པ་དེ་གིས་ང་ཚོ་མི་རིགས་གཞན་དང་གཞན་པ། ཡུལ་ལུང་གཞན་དང་གཞན་པ་གི་སྐད་དང་ཡི་གེ་སྦྱོང་བའི་སྐབས་སུ་ཡིན་ན་ཡང་། མི་རིགས་གཞན་པ་དེ་གི་སྒྲ་གདངས་ཐོན་ཡ་ལ་ཡང་དཔེ་ཁྱད་ཆོས་མི་འདྲ་བ་ཡོང་གི་འདུག་བ། ད་ལྟའི་ང་ཚོའི་བོད་སྐད་ཡིན་ན་ཡང་། བོད་སྐད་ནང་ལ་ཡང་དེ་སྒྲ་གདངས་ཐོན་མི་ཐོན་ལ་དེ་ཟིག་ཁྱད་པར་ཡོང་གི་འདུག་བ། འོ་དེ་འདྲ་ཅིག་འདུག་གང་ལྟར་བོད་སྐད་ཟེར་བ་དེ་གི་གཅིག་གི་སྒང་ནས་བཤད་ན། འཛམ་གླིང་གི་སྐད་ཀྱི་གདངས་གང་འདྲ་ཟིག་ནས་ཁོ་དེ་ལད་ཟློས་བྱས་ན་དེ་ནང་བཞིན་གྱི་མི་ཐོན་པ་དེ་འདྲ་མེད་ཟེར། ད་དེ་ཡང་ཁོ་སྐད་ཀྱི་དམིགས་བསལ་གྱི་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ཅིག་ཆགས་འདུག་བ། འོ་དེ་གཅིག་བྱས། ད་དེ་ནས་བོད་ཀྱི་ཡི་གེ་གི་ཡང་ཡི་གེ་རང་གི་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ཀྱི་སྒང་ནས། སྔོན་མ་ཧྥ་རན་སི་གི་ད་རྩོམ་པ་པོ་གྲགས་ཅན་ཨར་ཕེན་སི་ཏུ་ཏེ་ཟེར་ཡ་དེ་མཇུག་མཐའི་སློབ་སྟོན་ཅིག་བརྩམས་སྒྲུང་ཅིག་རེད། སྒྲུང་གཏམ། འོ་དེའི་ནང་ལ་ཁོང་གིས་ག་རེ་གསུངས་འདུག་ཟེར་ན། ཧྥ་རན་སི་གི་སྐད་ཡིག་འདི་འཇིག་རྟེན་འདིའི་ནང་ལ་ཆེས་ཕུན་སུམ་ཚོགས་པའི་སྐད་ཡིག་ཅིག་ཡིན། དེའི་རྒྱུ་མཚན་ག་རེ་ཟེར་ན། སྐད་འདི་ལ་ཆེས་གསལ་བ་དང་གནད་དུ་ཕིགས་པ་གི་ཡོན་ཏན་ལྡན་ཟེར་ནས་ད་སྡོམ་ཚིག་དེ་འདྲ་ཟིག་བསྐྱོན་ཡོད་རེད། ད་དེང་སང་ཡོངས་གྲགས་ཡིན་ན་ང་ཚོ་འཛམ་གླིང་ནས་ཧྥ་རན་སི་གི་སྐད་བརྡ་སྤྲོད་སྟངས་དེ་ཆེས་ཕུན་སུམ་ཚོགས་པོ་བརྩི་ཡོད་རེད། དེ་ནས་དབྱིན་ཡིག་ད་ང་ཚོ་བོད་ཡིག་དང་བཅས་པ་འདི་ཚོ་སྦྱོར་ཀློག་གི་ཡི་གེ་ཡིན་པའི་ཆ་ནས། འོ་དེ་ནང་བཞིན་གྱི་ང་ཚོའི་བོད་ལ་ཡིན་ན་ཡང་འདི་སྒྲ་གསལ་བ། བརྗོད་བྱ་གི་ནང་དོན་ག་རེ་ཡིན་ན་གསལ་བོ་སྟོན་ཐུབ་པ། ད་རང་གི་སེམས་ལ་ག་རེ་ཤར་བ་དེ་ཡིག་ཐོག་ནས་དེ་ནང་བཞིན་སྟོན་ཐུབ་ཡ་གི་གསལ་བ། དེ་ཡང་ཅིག་སྤྱི་ཙམ་ཟིག་སྟོན་ཐུབ་པ་མ་ཡིན་པ་གི་བྱེ་བྲག་དང་ཐ་སྙད་མི་འདྲ་བ་མང་པོ་དེ་ནས་བརྡ་སྤྲོད་པ་གི་འགྲོ་སྟངས་དང་། སྐད་ཆ་གི་སྒྱུ་རྩལ་དེ་དག་གི་སྒང་ནས་དོན་དག་པའི་གནད་ལ་ཕིགས་པ་ཞིག་འོ་དེ་འདྲ་གནད་ལ་ཕིགས་པ་ཞིག་ཡོད་པ་དེ་དེང་སང་གི་མཁས་པ་བོད་ཀྱི་མཁས་པ་དེ་ཚོ་ཡིན་ན་ཡང་དེ་རྒྱ་གར་གྱི་ལེགས་སྦྱར་གྱི་སྐད་སཾ་སྐྲྀཏ་དང་ འགྲན་ཟླ་ཐུབ་ཡ་ཟེར། ད་བཀའ་འགྱུར་དང་བསྟན་འགྱུར་དང་དེ་འདྲ་ལོ་ཙཱ་བ་གིས་བསྒྱུར་ཡོད་པ་དེ་ཚོ། འོ་དེ། དེ་ནང་བཞིན་གྱི་གནད་ལ་ཕིགས་པ་གི་ཡོན་ཏན་ཡོད་པ་ཟེར་དེ། བོད་ཡིག་ལ་དེ་ནང་བཞིན་ལྡན་ཡོད་པ་རེད་དེ་བསམ་གྱི་འདུག་དེ་ནས་ང་ཚོ་སྐད་ཀྱི་ད་བོད་སྐད་ཀྱི་ནང་ནས་མི་རིགས་གཞན་དང་གཞན་པ་གི་སྐད་ཀྱི་ལད་ཟློས་ཕལ་ཆེར་100%ཐོན་གྱི་ཡོད་ས་རེད་དེ། ད་དཔེ་འཇོག་དཔེར་ན། སྐད་ཅིག་དབུས་གཙང་གིས་མ་ཐོན་ན་ཨ་མདོ་གིས་ཐོན་གྱི་ཡོད་འགྲོ། ཨ་མདོ་གི་སྒྲ་གདངས་དེ་ཐོན་གྱི་མེད་ན་དབུས་གཙང་གིས་ཐོན་པ་འདྲ། ཡང་ན་ཁམས་སྐད་ཀྱི་ནང་ལ་སྒྲ་གདངས་དེ་ལད་ཟློས་བྱས་ན་དེ་ཐོན་ཐུབ་པ་རེད་བ། འོ་དེ་འདྲ་ཡོང་གི་ཡོད་ས་རེད། ཡིན་ན་ཡང་ང་ཚོ་ཡི་གེ་བྲིས་དུས་ན་རེད་བ། ད་དབྱངས་གསལ་34གི་སྒང་ནས་ཁ་སྐད་ཀྱི་གདངས་དེ་བྲིས་འདུག་ན། ཁ་སྐད་ནང་བཞིན་བྱས་ནས་ཆ་ཚང་ཏག་ཏག་བྲིས་ཐུབ་ཀྱི་མེད་པ་དེ་འདྲ་ཡོད་རེད། ཡིན་ན་ཡང་མང་ཆེ་བ་ད་མི་རིགས་གཞན་དང་གཞན་གྱི་སྐད་ཡིག་སྦྱང་དུས་སྐད་ཡིག་གི་དེ་ཀློག་སྟངས་སྒྲ་གདངས་དེ་བོད་ཡིག་གི་ནང་ནས་ཡང་དེ་སྒྲ་གདངས་འདྲ་བོ་བྲིས་ན། མང་ཆེ་བ་ཕལ་ཆེ་བ་དེ་བྲིས་ཐུབ་ཡ་ཞིག་ཆགས་ཀྱི་འདུག་བ། འོ་ད་དེ་སྐད་ཡིག་སྐད་དང་སྐད་ཡིག་གི་རང་ངོས་ཀྱི་རང་བཞིན་གྱི་ཡོན་ཏན། ང་ཚོ་ཡིན་ན་མི་སུ་ཡིན་ན་ཅིག་ལྷན་སྐྱེས་ཀྱི་ཤེས་རབ་ཟེར་ནང་བཞིན། འོ་དེ་ལྷན་སྐྱེས་ཀྱི་གོ་ཡོན་ཏན་ཅིག་ཆགས་འདུག་བ། ད་དེ་ནས་བོད་ཡིག་འདི་གསལ་བྱེད་30་ཐམ་པ་དང་དབྱངས་ཡིག་བཞི་འདིའི་སྡེབ་སྦྱོར་བྱས་པའི་ཡི་གེ་གི་སྡེབ་སྦྱོར་གྱི་སྦྱོར་ཀློག་གི་ཡི་གེ་ཅིག་ཡིན་པའི་ཆ་ནས་ང་ཚོའི་ཡི་གེ་གི་སྦྱོར་ཀློག་དེ་ཡང་སྐད་ཡིག་གཞན་པ་དང་རྦད་དེ་ཐུན་མོང་མ་ཡིན་པ་དམིགས་བསལ་ཁྱད་ཆོས་ཡོད་པ་ཅིག་འོ་དེ་སྐད་བརྡ་རིག་པ་སྦྱང་མཁན་མང་ཆེ་བ་གི་ངོས་ཟིན་གཅིག་གྱུར་རེད། ད་ང་ཚོ་ཡིན་ན་དེ་དབྱངས་གསལ་དེ་ཚོ་ཕོ་མོ་གི་དབྱེ་བ་ཡང་བཀར་ཡོད་པ་རེད། འོ་དེ་ཚང་མ་ལ་རྗེས་འཇུག་10་ཟེར་ཡ་དང་། སྔོན་འཇུག་འདི་ནང་ནས་སྔོན་འཇུག་ལྔ་ཟེར་ཡ། ཡང་ཡང་འཇུག་གཉིས་ཟེར་ཡ། དེ་ནས་ར་ལ་ས་གི་མགོ་ཅན་ཟེར་ཡ། ར་ལ་ཡ་བ་གི་འདོགས་ཅན་ཟེར་ཡ། ཨ་ནི་ཡི་གེ་གཅིག་སུམ་བརྩེགས་ཀྱི་རང་བཞིན་ཅན། འོ་དེ་འདྲ་བྱས་ནས་ཡི་གེ་གི་སྡེབ་སྦྱོར་བྱེད་སྟངས་དེ་ཡང་དེ་འདྲ་གི་ད་ཅིག་རྣམ་གྲངས་མང་བ་ཕུན་སུམ་ཚོགས་པོ་ཅིག་རེད་བ། བོད་ཡིག་གི་རང་བཞིན་གྱི་རང་སྟེང་གི་ཁྱད་ཆོས་ཐུན་མོང་མ་ཡིན་པ་དེ་འདྲ་ཕུན་སུམ་ཚོགས་པོ་ཡོད་ཙང་། ད་འདི་གི་ག་རེ་བྲིས་པ་ཡིན་ན་འདྲ། ག་རེ་བསྒྱུར་བ་ཡིན་ན་འདྲ། འོ་དེ་ཚོ་ཁ་གསལ་བ་དང་གནད་ལ་ཕིགས་པ་ཟེར་དེ་འདྲ་ཅིག་བོད་ཡིག་ནང་ལ་བྲིས་ཐུབ་ཀྱི་ཡོད་རེད། དེ་ནས་ད་མི་རིགས་གང་དང་གང་ཡིན་ན་དེ་གི་ངོ་བོ་དེ་དམིགས་བསལ་གྱི་ཅིག་ཐུན་མོང་མ་ཡིན་པ་གི་ཁྱད་ཆོས་དེ་ཡང་ཅིག་གཟི་བརྗིད་ལྡན་པ་གི་ངོམ་རུང་བ་གི་མི་རིགས་ཀྱི་ཁྱད་ཆོས་དེ་ཡང་མི་རིགས་སོ་སོ་གི་སྐད་དང་ལྷག་པར་དུ་ཡི་གེ་འོ་དེ་བརྩི་གི་འདུག་ཨ། ད་བོད་སྐད་དང་བོད་ཡིག་གི་ང་ཚོ་ས་ཁོངས་དེ་འདྲ་ཆེན་པོ་ཅིག་བོད་ཀྱི་ས་ཆ་ཧ་ཅང་རྒྱ་ཆེན་པོ་རེད། དེའི་ནང་ལ་སྔོན་མ་གི་སྐབས་སུ་འགྲིམ་འགྲུལ་བདེ་བོ་མེད་པའི་སྒང་ནས་ཡར་མར་འགྲུལ་བཞུད་ཐུབ་ཀྱི་ཡོད་མ་རེད། ཁ་ཤས་ཁ་ཤས་ད་ཚོང་པ་དང་ཆོས་ལྷ་ས་དང་དེ་འདྲ་མཇལ་མཁན་དང་དེ་འདྲ་གི་རིགས་གཅིག་མ་གཏོགས་མང་ཆེ་བ་སོ་སོ་སོ་ལུང་པ་ལ་བསྡད་བསྡད་ཡོད་རེད། ཡིན་ན་ཡང་འདི་ཚོ་ཚང་མ་བོད་པ་ཟེར་བོད་མི་རིགས་ཟེར་གི་དེ་གི་འདུ་ཤེས་ཅིག་ཡོད་པ། ཨོ་ཅིག་ང་ཚོ་རང་བཞིན་གྱི་བོད་ཟེར་ནས་བོད་པ་བོད་མི་རིགས་ཟེར་ནས་གཅིག་གྱུར་ཅིག་ཡོང་ཡ་དེ། བོད་སྐད་དང་བོད་ཡིག་དེ་གི་རྒྱུན་འཛིན་བྱས་ནས་ཡོང་ཐུབ་ཡ་ཞིག་ལྷག་པར་དུ་ཡ་ད་སྐད་ཀྱི་སྒང་ནས་གོ་བརྡ་མ་འཕྲོད་པ་མང་པོ་ཞིག་ཡོད་པ་ཡིན་ན་ཡང་། བོད་ཡིག་ཐོན་པ་དང་བོད་ཡིག་གི་བརྡ་སྤྲོད་པ་དེ་ལ་བརྟེན་ནས་ཨ་ནི་ བོད་ཆོལ་ཁ་གསུམ་གང་གི་ཡི་གེ་ཤེས་མཁན་ཞིག་གིས་ཡིག་ཐོག་ནས་བྲིས་པ་ཡིན་ན། འོ་ད་དེ་ཁྱད་པར་གར་མི་ཐུབ་པ་འདྲ་ཞིག་རེད། ད་དེང་སང་ང་ཚོའི་ནང་ལ་སོ་སོའི་ཡུལ་སྐད་དང་ཕ་སྐད་བྲིས་བྲིས་བཏང་ནས་ཞིག་བྲིས་འདུག་བ། དེ་ལོགས་ཀ་རེད། ཡང་ཡུལ་སྐད་བྲིས་ཡོད་རེད། དེ་མ་གཏོགས་ང་ཚོའི་བོད་རང་གི་ད་སུམ་རྟགས་དག་གསུམ་བརྡ་སྤྲོད་པ་གི་གཞུང་ལུགས་ལྟར་བྲིས་པ་ཡིན་ན། དེའི་ཡི་གེ་བྲིས་པ་དེ་གི་ད་ཅིག་རྩོམ་བྲིས་པ་ག་རེ་བྲིས་པ་ན་འདིའི་ནང་ནས་ཡུལ་ལུང་སོ་སོ་ཆོལ་ཁ་གང་ཡིན་པ་དེ་ཤེས་ཀྱི་མ་རེད། དེ་ཤེས་མི་ཐུབ་པ་ཅིག་ཡོད་རེད། འོ་དེ་ལ་བརྟེན་ནས་ཨ་ནི་ཡང་ང་ཚོ་མི་རིགས་ཀྱི་འདུ་ཤེས། ངོ་བོ་གཅིག་གྱུར་ཟེར་ཡ་དེ་རང་བཞིན་གྱིས་ཅིག་ཐོན་ཐུབ་ཀྱི་ཡོད་རེད། ཨ་ཡ་ད་དེ་སྐོར་ཕལ་ཆེར་ཚང་མ་གིས་ངོས་འཛིན་གསལ་བོ་ཐུབ་ཡོད་ཀྱི་རེད། དེ་དང་ན་ད་ང་ཚོ་བོད་ཀྱི་མི་རིགས་ཀྱི་ངོ་བོ། མི་རིགས་གཞན་པ་ནང་བཞིན་དེ་མུ་མཐུད་ནས་མི་རབས་ནས་མི་རབས་ལ་ངོ་བོ་དེ་སྲུང་སྐྱོབ་ཟེར་ན་འདྲ། རྒྱུན་འཛིན་ཟེར་ན་འདྲ། ཡང་ན་མི་རིགས་ཀྱི་རིག་གནས་དེ་དར་རྒྱས་གོང་འཕེལ་ལ་འགྲོ་དགོས་ན། ད་བོད་ཀྱི་སྐད་དང་ཡི་གེ་དེ་མུ་མཐུད་ནས་རྒྱུན་འཛིན་དར་སྤེལ་ཐུབ་དགོས་པ་དེ་རང་བཞིན་གྱིས་ཧ་གོ་ཐུབ་ཡ་ཞིག་རེད་བ། ད་དེ་ནས་བོད་ཡིག་གི་གལ་ཆེ་བའི་རིན་ཐང་གཞན་པ་གཅིག་བོད་ཡིག་གི་ད་ལྟ་བཞེངས་བཞག་ཡོད་པ་གི་ད་གླེགས་བམ་བསྟན་བཅོས། འོ། དཔེ་དེབ་ཧ་ཅང་མང་པོ་ཞིག་ཡོད་པ་དེ་རེད། ད་དེའི་ནང་གི་གཙོ་བོ་དེ་འགྱུར་ཡིག་གི་རིགས་རེད་བ། བསྒྱུར་རྩོམ་གི་རིགས། ད་སྔོན་མ་གི་ལོ་ཙཱ་བ་བཀའ་དྲིན་ཅན་དེ་ཚོ་གིས་སྟོན་པ་ཤཱཀྱ་ཐུབ་པ་གི་གསུང་རྒྱ་གར་གྱི་ལེགས་སྦྱར་དང་དེའི་ནང་ལ་ཡོད་པ་དེ། ད་ང་ཚོ་དེང་སང་བཀའ་འགྱུར་དང་བསྟན་འགྱུར་ཟེར་ནས་ཡོད་པ་དེ། ཨ་ནི་འདི་ལ་སློབ་སྦྱོང་བྱས་ནས་བོད་རང་གི་བོད་ཀྱི་མཁས་པ་གིས་བྲིས་པ་གི་བསྟན་བཅོས་ད་དེ་ལས་ཀྱང་མང་བ་ཞིག་རེད་བ། འོ་དེ་འདྲ་ཡིན་ནོ་གི་ད་མཁས་དབང་ཟམ་གདོང་རིན་པོ་ཆེ་རེད། དེ་འདྲ་གི་ཁོང་ཚོ་ཡང་གསུང་གི་འདུག་བ། ང་ཚོ་བོད་ཀྱི་མི་གྲངས་ཀྱི་མང་ཉུང་དང་། བོད་ཡིག་ད་ལོ་1000་ལྷག་ཡོད་པ་དེ་གི་ལོ་རྒྱུས་འདི་སྒང་ནས་མི་རིགས་གཞན་པ་གི་ད་ཡི་གེ་དང་བསྡུར་བ་ཡིན་ན། དེ་བསྒྱུར་བཞག་ཡོད་པ་གི་རྩོམ་ཡིག་བསྒྱུར་རྩོམ་དང་། ང་ཚོའི་མཁས་པ་གི་བསྟན་བཅོས་དེ་ཧ་ཅང་གི་གྲངས་མང་པོ་རེད། འོ་ད་དེ་གྲངས་མང་བ་ཙམ་མ་ཡིན་པ་གི་ནང་དོན་ཕུན་སུམ་ཚོགས་པ། གཏིང་ཟབ་པ། རྒྱ་ཆེ་བ། རེད་བ། ད་ནང་དོན་ཕུན་སུམ་ཚོགས་པ་ཟེར་དུས་ང་ཚོ་བཀའ་འགྱུར་དང་བསྟན་འགྱུར་ཡིན་པ། སངས་རྒྱས་ཀྱི་གསུང་རབ་ཆོས་ཟེར། ཆོས་ཟེར་ཡ་གི་ཆོས་ལུགས་ཟེར་ནང་དོན་རིག་པ་དེ་ནང་ལ་ཡོད་རེད་དེ། ད་དེ་ནང་ལ་ང་ཚོས་ནམ་རྒྱུན་བཤད་ཀྱི་ཡོད་གི། རིག་གནས་ཆེ་བ་ལྔ། ཆུང་བ་ལྔ་ཟེར་ཡོད། དེ་ཚང་མ་ནང་ལ་ཡོད་རེད་བ། ཨ་ཡ། སྔོན་བྱོན་མཁས་པ་གིས་བསྒྱུར་བཞག་ཡོད་པ་གི་དེ་འདྲ་ད་འགྱུར་རྩོམ་འགྱུར་ཡིག་རྣམ་གྲངས་ཧ་ཅང་མང་པོ་ཞིག་ཡོད་པ། དེའི་ཐོག་ལ་ད་དེང་སང་ཡིན་ན་ཡང་ང་ཚོ་ད་དབྱིན་ཡིག་རེད། རྒྱ་ཡིག་རེད། འདི་འདྲ་གི་སྐད་ཡིག་གཞན་པ་གི་ནང་ནས་རིག་གནས་གསར་བ་གི་རིགས་ཟེར་ན་འདྲ། ད་དེ་འདྲ་བསྒྱུར་དང་བསྒྱུར་བཞིན་པ་རེད་བ། དེ་འདྲ་གི་དེབ་ཅིག་ལོ་རེ་ལོ་རེ་བཞིན་དུ་མང་རུ་མང་རུ་འགྲོ་གི་འདུག་བ། འོ་ད་དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད། ངེས་པར་དུ་ད་མུ་མཐུད་ནས་གང་མང་ཟིག་བསྒྱུར་དགོས་ཡ་དེ་རེད་བ། འོ་འདི་འདྲ་མང་པོ་ཞིག་བསྒྱུར་ཐུབ་ཀྱི་ཡོད་པ་དེ་དེ་ཙམ་གྱིས་ཨ་ནི་ད་བོད་ཀྱི་སྐད་ཡིག་གི་ཕུན་ཚོགས་རང་བཞིན་གྱི་ཡོན་ཏན་དེ་གསལ་བོ་ཅིག་མཚོན་ཐུབ་ཀྱི་ཡོད་རེད། ད་ ད་ཡིག་སྒྱུར་མཁན་ཟིག་མིན་ན་ཡང་དཔེར་ན་ང་རང་འདྲ་བོ་ཡིན་ན་སོ་སོ་ཅིག་སྙན་ངག་དང་རྩོམ་འབྲི་མཁན་ཞིག་ཡིན་ན་དེ་གི་བོད་ཡིག་གི་ཐོག་ནས་ད་སོ་སོ་གི་འགྲོ་ཚུལ་གྱི་མ་ལོངས་ན་དང་རྣམ་དཔྱོད་ཀྱིས་མ་འདང་ན་རེད་མ་གཏོགས། འོ་ད་ག་རེ་ན་གསར་རྩོམ་བྱེད་ཡ་ལ་དཀའ་ངལ་མེད་པ་རེད། བྲིས་ཐུབ་ཀྱི་ཡོད་རེད། དེ་ནང་བཞིན་རང་གིས་རྩོམ་བྲིས་ན་ཕུན་སུམ་ཚོགས་པ་བྲིས་ཐུབ་ཀྱི་ཡོད་པ། གཞན་པ་ནས་བསྒྱུར་དགོས་ན་ཡང་དཀའ་ངལ་མེད་པ་ཞིག་ཡོང་དགོས་ན། ད་དེའི་སྐད་ཡིག་དེའི་རིན་ཐང་ཚད་ཧ་ཅང་མཐོན་པོ་ཡིན་པ་བཤད་མ་དགོས་པ་རེད། ད་སྐད་སྒྱུར་ཡིག་སྒྱུར་གང་ཡིན་ན་ཡང་ཐ་སྙད་གསར་བ་དེ་ཕར་སྒྱུར་ཚུར་སྒྱུར་གསར་བ་གསར་བ་བྱས་གསར་སྣོན་བྱས་ནས་འགྲོ་དགོས་ཡ་དེ་ཆོས་ཉིད་ཅིག་རེད། དེ་དང་པོ་ནས་ཐ་སྙད་ཕུན་སུམ་ཚོགས་པ་དེ་ཡོང་ས་འགྲོ་གི་མ་རེད་བ། ཐ་སྙད་གསར་བ་གསར་བ་ཡོང་དུས་གསར་བ་གསར་བ་བསྒྱུར་ནས་འགྲོ་དགོས་རེད་བ། འོ་དེ་ཡང་ང་ཚོ་ཡར་རྒྱས་གོང་འཕེལ་འགྲོ་བཞིན་པ་རེད། ད་དེ་འདྲ་ཟིག་གི་སྒང་ནས་ང་ཚོ་སྐད་དང་ཡི་གེ་གི་རིན་ཐང་གི་སྐོར་དེ་རགས་ཙམ་ཞིག་གིས་འབྲི་བ་བྱེད་པ། དེ་ནས་ད་བོད་ཀྱི་སྐད་དང་ད་བོད་ཡིག་གི་ཅིག་ཁྱབ་ཚུལ་ཟེར་ཡ་དེ་རེད། སྤྱིར་བཏང་གི་ད་མི་རིགས་གཞན་པ་སྐད་ཡིག་རྒྱུགས་ཆེ་བ་དེ་ཚོ་དང་བསྡུར་ན་ཁྱབ་ཆུང་གི་རེད། ཡིན་ན་ཡང་ད་ང་ཚོ་སྐད་ཡིག་གང་ཞིག་གི་ཁྱབ་ཚུལ་དེ་ལྟ་འདོད་ན་གཅིག་ནི་ས་ཆ་གི་ཆེ་ཆུང་ལྟ་ཡ་རེད། ས་ཁུལ། གཉིས་ནི་སྐད་ཡིག་དེ་བེད་སྤྱོད་གཏོང་མཁན་གྱི་མི་གྲངས་ཀྱི་མང་ཉུང་བ་ལྟ་དགོས་འདུག་བ། འོ་དེ་འདྲ་ཞིག་འདུག་ད་ང་ཚོ་སྤྱིར་བཏང་བོད་ཀྱི་ས་ཆ་ཡིན་ན་ཧ་ཅང་ཆེན་པོ་རེད། བོད་ཆོལ་ཁ་གསུམ་ཟེར་དེ་ཆེན་པོ་རེད་བ། ད་དེ་སྒང་ལ་ལ་དྭགས་ཡོད་ར། ལ་དྭགས། འབྲུག་ཡུལ་ཡོད་ཀ། ཨ་ནི་འབྲས་ལྗོངས། བལ་ཡུལ་གྱི་ནང་ན་ཡང་ཡོད་ཀ། སོག་ཡུལ་ན་ཡང་བོད་ཡིག་སྦྱོང་མཁན་དེ་འདྲ་ཡོད་ཀ། ད་དེང་སང་ཡིན་ན་ནུབ་གླིང་གི་འདི་འདྲ་ཡུལ་གྲུ་ནང་ལ་ཡང་བོད་ཀྱི་སྐད་ཡིག་དེ་འདྲ་སྦྱོང་ས་རེད། ཡང་ན་བོད་ཀྱི་ཅིག་ཆོས་ཚོགས་དང་དེ་འདྲ་གི་ནང་ཆོས་བོད་ཡིག་སྦྱོང་ཡ། ནང་ཆོས་སྦྱོང་ས་དེ་འདྲ་གང་ལ་གང་འཚམ་གི་མང་པོ་འདུག་བ། འོ་དེ་འདྲ་ཅིག་ཏུ་ང་ཚོས་བོད་ཡིག་བོད་སྐད་དང་བོད་ཡིག་བེད་སྤྱོད་གཏོང་ས་གི་ས་ཆ་གི་སྒང་ནས་ཡིན་ན་ས་ཆ་ཁྱབ་ཆེན་པོ་ཆགས་འདུག་བ། དེ་ནས་ད་མི་གྲངས་ཡིན་ན་ང་ཚོ་ད་ལྟ་ཡིན་ན་བོད་མི་འོ་ད་ས་ཡ་6་ཟེར་གི་ཡོད་རེད། གང་ལྟར་དེའི་ནང་ནས་ཉུང་ན་ཡང་ས་ཡ་3-2་ཡིས་ང་བོད་སྐད་དང་བོད་ཡིག་བེད་སྤྱོད་གཏོང་གི་ཡོད་རེད་ཡ། དེ་ནང་བཞིན་གྱི་ད་མི་རིགས་གཞན་པ་ཚོའི་ནང་ལ་ད་ལྟ་གི་ས་ཁུལ་གཞན་པ་དེ་དག་གི་ནང་ལ་ཡང་མི་གྲངས་གང་ལ་གང་འཚམ་འདུག་བ། འོ་དེ་དུས་ན་ད་འདི་གི་མི་གྲངས་ཏག་ཏག་གི་གྲངས་ཚད་ག་འདྲ་ཟིག་ཡོད་མེད་ཀྱང་བརྟག་དཔྱད་བྱེད་ཡ་གི་སྙན་ཐོ་དེ་འདྲ་ཡོད་ཀྱི་རེད། ངས་ཅང་མཐོང་མ་སོང་རེད་བ། གང་ལྟར་ས་ཁུལ་དེ་དག་གཙོ་བོར་བྱས་པ་གི་ཨ་ནི་ད་ཕལ་ཆེར་སྐད་ཆ་བཤད་སྟངས་གཞན་པ་བྱས་ན་དེང་སང་འཛམ་གླིང་གི་རྒྱལ་ཁབ་གང་གི་ནང་ན་ཡིན་ན་ཡང་ བོད་སྐད་ཡིན་ན་ཡང་ན་བོད་ཡིག་ཡིན་ན་གང་རུང་མི་ཤེས་མཁན་གྱི་མི་གཅིག་ཕལ་ཆེར་མེད་པ་འདྲ། གཅིག་ནི་བོད་མི་དེ་ཁ་འཐོར་ནས་གང་ས་གང་འདྲ་ཡོད་རེད་དེ། གཅིག་ནི་མི་རིགས་གཞན་པ་སྒང་ནས་དེ་ཡང་སློབ་སྦྱོང་བྱེད་མཁན་དེ་འདྲ་མཐོང་གི་འདུག་བ། འོ་དེ་འདྲ་ཟེར། ད་གང་ལྟར་ཡིན་ན་ང་ཚོ་འཛམ་གླིང་འདི་ན་རང་གི་མ་སྐད་བེད་སྤྱོད་གཏོང་མཁན་མི་གྲངས་ས་ཡ་1་གི་སྒང་ལ་ཡོད་པ་གི་སྐད་ཡིག་རྣམ་གྲངས་20་ཐམ་པ་ཡོད་ས་འདི་ལབ་འདུག་བ། དེ་བཞིན་དུ་ད་ང་ཚོ་འདི་གི་འདི་ནང་ལ་ཚུད་ད་ཡོད་ཞིག་རེད་བ། ཨོ་ཡ། ད་དེ་རགས་ཙམ་བྱས་ན་དེ་འདྲ་ཞིག་རེད། བོད་སྐད་དང་བོད་ཡིག་གི་ཁྱབ་ཚད་དེ་ཧ་ཅང་ཆེན་པོ་མ་རེད་ར་ཆུང་ཆུང་ཞིག་མ་རེད་བསམ་གི་འདུག།